ད་འདི་ང་རང་གི་འདི་ཐོབ་སོང་ན་ད་ངའི་མི་ཚེ་འདིའི་ནང་ལ་ད་རྒྱ་གར་གཞུང་དང་མི་མང་གི་དེ་ནི་འདོད་དོན་དུ་ཕེབས་ངས་ལས་ཀ་ཡག་པོ་ཅིག་བྱེད་ཐུབ་པ་ཡིན་གྱི་རེད་བསམ་སྟེ་དེ་ནི་ང་རང་སེམས་ལ་འདི་འདྲའི་དགའ་སྤྲོ་ཅིག་ཤར་སོང་། ད་དེ་ངས་ཕར་ཐུགས་རྗེ་ཆེ་ཟེར་དང་ཞུ་ཡ་དེ་རེད་ར་ལ་ད། དེ་འདྲའི་ང་ཚོ་བྱེད་ཐུབ་པ་དེ་ད་གཙོ་བོ་ནི་ད་ནི་གོང་ས་མཆོག་གི་ཐུགས་ཀྱི་ད་ནི་བསླབ་སྟོན་ནང་བཞིན་ཅིག་ད་ནི་ངས་བྱེད་ཐུབ་པ་དེ་ད་ང་རང་གི་སེམས་ལ་དེ་ནི་དགའ་སྤྲོ་ཅིག་སྐྱེ་གི་ཡོད་ལ་ད། ད་ངས་དངོས་གནས་དེ་ད་གོང་ས་ཡི་ཆེན་པོ་མཆོག་གི་ད་བཀའ་དགོངས་ནང་བཞིན་གྱི་ད་ཆོས་ལུགས་མཐུན་འབྲེལ་ཡོང་ཡ་དང་ད་ནང་བཞིན་མི་མང་དུ་སེམས་བཟང་པོ་ཡོང་ཡ་དང་དེ་ནི་ཏན་ཏན་ཞིག་བྱས་གསུང་བ་ནང་བཞིན་གྱི་ད་ངས་ཞབས་ཕྱི་དེ་ད་དུང་ཡིན་ན་ངས་ཞུ་དགོས་བསམ་པའི་དེ་ནི་ང་རང་གི་རེ་བ་ཅིག་དེ་འདྲ་ཞིག་ཡོད། ད་ལ་དྭགས་ད་ང་རང་ཚོ་ཅིག་ཆོས་ལུགས་མཐུན་འབྲེལ་རེད། དེ་ན་ནང་བཞིན་མི་མང་གི་ད་བཟོ་དོན་རེད། དེ་ན་ནང་བཞིན་ད་ཡོངས་འཛིན་ཅན་གྱི་དེ་ནི་ད་སྤུ་གུ་རྣམས་ལ་ཡོན་ཏན་ཡར་རྒྱས་བཏང་ཡག་ཏུ་ཆེད་དུ་ངས་དེ་ནི་ཞབས་ཏོག་མང་པོ་ཞིག་དེ་ནི་ཞུ་བ་ཡིན། དེ་ནི་ད་ལ་དྭགས་སེ་འདིའི་ང་ཐོབ་པ་དེ་དེ་ནི་ད་ལ་དྭགས་ཁོ་རང་གི་དེ་ནི་ཅིག་སྤྱི་ཚོགས་ནང་ལ་ད་ཞབས་ཏོག་ཞུ་བ་དེ་ད་དངོས་གནས་ཞུ་ཐུབ་པ་རེད་བསམ་སྟེ་ད་ང་རང་གི་སེམས་ལ་ད་དགའ་ཚོར་ཆེན་པོ་ཅིག་སྐྱེ་གི་འདུག་ལ།